ཨོ་ད་འབྲས་རྟོག་གསུམ་པའི་སྐབས་སུ་ཚད་འབྲས་ཀྱིས་གསུངས་ཏེ། ད་ཚད་འབྲས་ཀྱིས་གསུངས་མ་བཞག་འོང་དུས། མདོ་སྡེ་པའི་ཕྱི་རོལ་དུ་འདོད་པའི་གི་གཟུགས་གཞལ་བྱ། རང་ཡུལ་གྱི་རྣམ་པར་ཤར་ན་ཡང་གཟུགས་ལ་གསར་དུ་མི་སླུ་བའི་ཤེས་པ་ཚད་མ། ཤེས་པའི་བདག་ཉིད་དུ་གྱུར་པའི་གཟུགས་རྟོགས་པའི་ཚད་མའི་འབྲས་བུ་གསུངས་པ་དེ་བཞག་ཡོད་རེད་རོ། ད་ཤེས་པའི་བདག་ཉིད་དུ་གྱུར་པའི་གཟུགས་རྟོགས་པའི་ཚད་མའི་འབྲས་བུ་བཞག་དེ་དང་། ཨ་ནི་འབྲས་རྟོག་གཉིས་པའི་གི་སྐབས་སུ་ཡང་། ང་ཚོ་ཤེས་པའི་བདག་ཉིད་དུ་གྱུར་པའི་སྔོན་པོ་རྟོགས་པའི་གི་ཚད་མའི་འབྲས་བུ་ཟེར་ཡ་ནི་དང་། འོ་ད་དེ་ཚོ་ཚང་མ་གཅིག་པ་གཅིག་པ་འདྲ་རེད་འདོད་རེད། ད་རྟགས་གསལ་བཏང་དུས་འབྲས་རྟོག་གཉིས་པ་དང་གསུམ་པ་གཉིས་རྟགས་གསལ་དེ་འབྲུ་གཅིག་པ་རང་རེད། ད་ད་ག་རང་རེད་བ། འོ་དེ་ཡིན་དུས་ད་འདི་ཡ་སེམས་ཙམ་པའི་ཐུན་མོང་མ་ཡིན་པའི་ཚད་འབྲས་རྣམ་གཞག་དེ་ཡིན་པ་དང་། ལྷག་པར་དུ་འབྲས་བུ་དེ་རོ། ད་འདོད་ཟེར་བ་ཡིན་ན་ད་ཤེས་པའི་བདག་ཉིད་དུ་གྱུར་པའི་གཟུགས་རྟོགས་པའི་ཚད་མའི་འབྲས་བུ་བྱེད་པ་དེ་སེམས་ཙམ་པའི་ཐུན་མོང་མ་ཡིན་པ་ཡིན་པར་ཐལ། འདོད་ཟེར་ན་སེམས་ཙམ་པའི་ཐུན་མོང་མ་ཡིན་པ་མ་ཡིན་པར་ཐལ། ད་དེ་རྟོགས་པའི་གི་གྲུབ་མཐའ་མ་བཞི་ཀ་ཡོད་པའི་ཕྱིར། ད་མདོ་སྡེ་པ་སེམས་ཙམ་པ་བྱེ་བྲག་སྨྲ་ནི་དབུ་མ་པ། འོ་དེ་ཚོ་ཚང་མ་གིས་རྟོགས་ཡོད་ཕྱིར། རྟགས་མ་གྲུབ་ཟེར་ན་མདོ་སྡེ་པས་མ་རྟོགས་པར་ཐལ། འདོད་ཟེར་ན་མདོ་སྡེ་པ་ཆོས་ཅན། ཤེས་པའི་བདག་ཉིད་དུ་གྱུར་པའི་གཟུགས་རྟོགས་པའི་ཚད་མ་དེ་མ་རྟོགས་པར་ཐལ། འདོད་ཟེར་ན་རྟོགས་པར་ཐལ། ཤེས་པའི་བདག་ཉིད་དུ་གྱུར་པའི་གཟུགས་རྟོགས་པའི་ཚད་མ་དེ་ཁྱོད་རྒྱུད་ལ་ཡོད་པའི་ཕྱིར། དང་པོ་ཁོའི་རྒྱུད་ལ་ཡོད་པར་སྒྲུབ། སྒྲུབ་ཚར་བའི་རྗེས་ལ་ད་རྟོགས་མ་རྟོགས་བཏང་དགོས་ཀྱི་ར། ད་ཡོད་ཟེར་ན་ཤེས་པའི་བདག་ཉིད་དུ་གྱུར་པའི་གཟུགས་རྟོགས་པའི་ཚད་མ་ཁོ་རང་རྒྱུད་ལ་ཡོད་རེད་དེ། ཁོ་རང་གིས་རྟོགས་ཀྱི་མ་རེད་ཟེར་ན་རྟོགས་པར་ཐལ། དེ་ཉམས་སུ་མྱོང་བ་རང་རིག་མངོན་སུམ་གྱིས་རྟོགས་ཡོད་ཕྱིར་ར། ད་རྟགས་མ་གྲུབ་ཟེར་ན་ཤེས་པའི་བདག་ཉིད་དུ་གྱུར་པའི་གཟུགས་རྟོགས་པའི་ཚད་མ་དེ་ཆོས་ཅན། ཁྱོད་ཉམས་སུ་མྱོང་བ་རང་རིག་མངོན་སུམ་གྱིས་ཁྱོད་མ་རྟོགས་པར་ཐལ། མདོ་སྡེ་པའི་རྒྱུད་ཀྱི། འདོད་ཟེར་ན་རྟོགས་པར་ཐལ། ཁྱོད་ཚད་མ་ཡིན་པའི་ཕྱིར་རོ། ཚད་མ་ཡིན་ན་རང་ཉིད་རང་རིག་མངོན་སུམ་གྱིས་རྟོགས་དགོས་པའི་ཕྱིར། ད་དེ་ལེའུ་དང་པོ་དང་ལེའུ་གཉིས་པ་དང་ད་ལྟ་ལེའུ་གསུམ་པའི་གི་ཐར་ལམ་གསལ་བྱེད། ཡིད་མངོན་བཤད་པའི་སྐབས་སུ་ཡང་ཚད་མ་ཡིན་ན་རང་ཉིད་རང་རིག་མངོན་སུམ་གྱིས་རྟོགས་དགོས་ཀྱི་རེད། དེ་ཡིན་སོང་ཙང་ཚུར་མཐོང་རྒྱུད་ལ་ཡང་ཡིད་མངོན་ཚད་མ་མེད་ཟེར་ན་དེ་འགྲུབ་རོ་ཨ་རེད། འོ་དེ་རིགས་པ་དེ་བཏང་རྒྱུ་བྱས། ད་ཤེས་པའི་བདག་ཉིད་དུ་གྱུར་པའི་གཟུགས་རྟོགས་པའི་ཚད་མ་ཟེར་ཡ་ཅིག་ཨ་ནི་དེ་རྒྱུད་ལ་ཡོད་མ་རེད། མདོ་སྡེ་པའི་རྒྱུད་ལ་ཡོད་མ་རེད་ཟེར་ལབ་ན། ད་ཤེས་པའི་བདག་ཉིད་དུ་གྱུར་པའི་གཟུགས་རྟོགས་པའི་ཚད་མ་དེ་མདོ་སྡེ་པའི་རྒྱུད་ལ་མེད་པར་ཐལ། རེད་བ། འདོད་ཟེར་ན། དེ་མེད་དེ། མེད་དེ་ད་ཁོ་ཤེས་པའི་བདག་ཉིད་དུ་གྱུར་པའི་གཟུགས་མ་རྟོགས་པའི་ཕྱིར་ན་ཅི་ལ་ཁ་བྱེད་པ་ར། ད་ཤེས་པའི་བདག་ཉིད་དུ་གྱུར་པའི་གཟུགས་མ་རྟོགས་པ། ཤེས་པའི་བདག་ཉིད་དུ་གྱུར་པའི་གཟུགས་མ་རྟོགས་ན་ཁོའི་རྒྱུད་ལ་ཤེས་པའི་བདག་ཉིད་དུ་གྱུར་པའི་གཟུགས་རྟོགས་པའི་ཚད་མ་མེད་པས་ཁྱབ་པར་ཐལ། འདོད་ཟེར་ན། ད་ང་ཚོ་ག་འདྲས་ཅིག་བཏང་ཡོད། ཚིག་འགྲེལ་པ་ཅིག་ག་འདྲས་ཅིག་བཏང་ཡོད་རེད་ཟེར་ན། ཡ་མདོ་སྡེ་པའི་རྒྱུད་ལ་ཤེས་པའི་བདག་ཉིད་དུ་གྱུར་པའི་གཟུགས་རྟོགས་པའི་ཚད་མ་ཡོད་པར་ཐལ། མདོ་སྡེ་པའི་རྒྱུད་ཀྱི་གཟུགས་རྟོགས་པའི་ཚད་མ་དེ་ཤེས་པའི་བདག་ཉིད་དུ་གྱུར་པའི་གཟུགས་རྟོགས་པའི་ཚད་མ་ཡིན་པའི་ཕྱིར་རོ། རེད་བ། མ་ཡིན་ཟེར་ན་མདོ་སྡེ་པའི་རྒྱུད་ཀྱི་གཟུགས་རྟོགས་པའི་ཚད་མ་ཆོས་ཅན། ཤེས་པའི་བདག་ཉིད་དུ་གྱུར་པའི་གཟུགས་རྟོགས་པའི་ཚད་མ་མ་ཡིན་པར་ཐལ། འདོད་ཟེར་ན་མདོ་སྡེ་པའི་རྒྱུད་ཀྱི་ཡ་གཟུགས་རྟོགས་པའི་ཚད་མ་ཆོས་ཅན། ཚད་མར་གྱུར་པའི་གཟུགས་རྟོགས་པའི་ཚད་མ་མ་ཡིན་པར་ཐལ། རྟགས་གསལ་བཏང་ཡོད་རེད་ར། ཚད་མར་གྱུར་པའི་གཟུགས་རྟོགས་པའི་ཚད་མ་ཡིན་པར་ཐལ། མདོ་སྡེ་པའི་རྒྱུད་ཀྱི་གཟུགས་རྟོགས་པའི་ཚད་མ་དེ་ཚད་མ་ཡིན་པའི་ཕྱིར། ཁྱོད་ཚད་མ་ཡིན་ན། ཡ་ཚད་མར་དུ་གྱུར་པའི་ཆོས་ཡོད་མི་དགོས་པར་ཐལ་ཟེར་དེ་རེད་ད། ཁྱོད་མི་རྟག་པ་ཡིན་སོང་ན་མི་རྟག་པར་གྱུར་པའི་ཆོས་ཡོད་དགོས་རོ། ཡོད་དགོས་སོང་ན་བྱས་ཙང་མདོ་སྡེ་པ་ཆོས་ཅན། ཁྱོད་རྒྱུད་ལ་ཡ་ཚད་མར་གྱུར་པའི་གི་གཟུགས་རྟོགས་པའི་ཚད་མ་མེད་པར་ཐལ། ད་ཁོ་འདོད་ཟེར་གི་ར། འདོད་ཟེར་ན་གཟུགས་རྟོགས་པའི་ཚད་མ་ཆོས་ཅན། ཁྱོད་ཚད་མ་མ་ཡིན་པར་ཐལ། ཅིའི་ཕྱིར། ཁྱོད་ཚད་མ་ཡིན་ན་ཚད་མར་གྱུར་པའི་ཆོས་ཡོད་པར་ཐལ། ཡང་འདོད་ལབ་དགོས་འདུག་འདོད་ཟེར་ན་བྱས་ཙང་ད་མདོ་སྡེ་པའི་རྒྱུད་ལ་ཡ། ཚད་མར་གྱུར་པའི་གཟུགས་རྟོགས་པའི་ཚད་མ་ཡོད་པར་ཐལ། ད་འདོད་ཟེར་ན་ཡོད་དེ། ཡོད་དེ་གཟུགས་རྟོགས་པའི་ཚད་མ་ནི་ཚད་མ་ཡིན་པས་ཟེར་ན་ཅི་ལབ་ན་གཅིག་པ་གཅིག་རྐྱང་རེད་ད། མདོ་སྡེ་པའི་རྒྱུད་ལ་ཤེས་པའི་བདག་ཉིད་དུ་གྱུར་པའི་གཟུགས་རྟོགས་པའི་ཚད་མ་ཡོད་པར་ཐལ། ཡོད་པར་ཐལ། མདོ་སྡེ་པའི་རྒྱུད་ཀྱི་གཟུགས་རྟོགས་པའི་ཚད་མ་དེ་ཤེས་པའི་བདག་ཉིད་དུ་གྱུར་པ་ཡིན་པའི་ཕྱིར་རོ། རེད་བ། སྤྱིར་བཏང་གོ་རྒྱུ་གཉིས་ཡོད་རེད་དེ་བར་ལ། ཤེས་པའི་བདག་ཉིད་དུ་གྱུར་པའི་གཟུགས་ཅིག་བཞག་ནས་དེ་རྟོགས་པའི་ཚད་མ་ཡོད་མེད་ལ་གོ་ཡ་ཅིག་བྱས། དེ་ཡོད་མེད་དེ་ང་ཚོ་འབྲས་རྟོག་གཉིས་པའི་སྐབས་སུ་ད་ལྟ་གོང་དུ་རྟགས་གསལ་དེ་ད་ག་རང་དེ་སྒང་ལ་བཏང་དགོས་རེད་ཨ་རེད། ཤེས་པའི་བདག་ཉིད་གཟུགས་ཁོ་རང་བཞག་ནས་དེ་རྟོགས་པ་ཡོད་མེད་དེ་དོགས་པ་ཅིག་སྐྱེ་ས་རེད། འོ་དེ་རིགས་པའི་འགྲོས་དེ་བཏང་བྱས། ད་དེ་མ་ལབ་པ་བྱས་ན་ཡང་ཚིག་ནང་ལ་ཡང་ཤེས་པའི་བདག་ཉིད་དུ་གྱུར་པའི་གི་གཟུགས་རྟོགས་པའི་ཚད་མ་ཟེར་ན་མཉམ་དུ་སོ་རོ་རོ་བཞག་ནས། གཟུགས་རྟོགས་པའི་ཚད་མ་དེ་ཤེས་པའི་བདག་ཉིད་དུ་གྱུར་པ་ཡིན་པ་སོང་ཙང་ཤེས་པའི་བདག་ཉིད་དུ་གྱུར་པའི་གཟུགས་རྟོགས་པའི་ཚད་མ་ཡོད་མེད། འོ་ད་དེ་མེད་ཟེར་ན་མི་རྟག་པར་གྱུར་པའི་གཟུགས་རྟོགས་པའི་ཚད་མ་ཟེར་ཡ་ན་ད་ང་ཚོ་ཚད་མར་གྱུར་པའི་གཟུགས་རྟོགས་པའི་ཚད་མ་ཟེར་ཡ་ན་ད་འོ་དེ་ཚོ་ཚང་མ་བང་རིམ་བྱས་ན་ཡང་རིགས་པའི་འགྲོས་བཏང་རྒྱུ་གཅིག་བྱས་ར། ད་ཡོད་ཟེར་བ་ཡིན་ན་ད་མེད་པར་ཐལ། ཤེས་པའི་བདག་ཉིད་དུ་གྱུར་པའི་གཟུགས་རྟོགས་པའི་ཚད་མ་མེད་པ་བདེན་བཞི་གཉིས་འདུས་པའི་གང་ཟག་ཡིན་པའི་ཕྱིར་རོ་ཟེར། འོ་དེ་རིགས་པ་དེ་སྒང་ལ་བཏང་དགོས་ཀྱི་འདུག་ར། འོ་དེ་གཅིག་བྱས། ད་དེའི་འོག་ལ་ཡ་ཤེས་པའི་བདག་ཉིད་དུ་གྱུར་པའི་གཟུགས་རྟོགས་པའི་ཚད་མ་དེ་སེམས་ཙམ་པའི་ཐུན་མོང་མ་ཡིན་པ་མ་ཡིན་པར་ཐལ་ཟེར། ད་ཐ་མ་གདོང་ཐུག་ས་དེ་ཐུག་དེ་གོ་ར་རེད། དེ་མ་ཡིན་པར་ཐལ། དེ་མདོ་སྡེ་པའི་གིས་རྟོགས་པའི་ཕྱིར་ཏེ། དེ་རང་རིག་མངོན་སུམ་གྱིས་རྟོགས་པའི་ཕྱིར་ཟེར་རིགས་པ་བཏང་ཆོག་དེ་བྱས། ད་གང་ལྟར་གོང་དུ་ཡ་འབྲས་རྟོག་གཉིས་པ་དང་འབྲས་རྟོག་གསུམ་པའི་གི་རིགས་པའི་འགྲོས་འགྲོ་སྟངས་རྡོག་རྡོག་དེ་རེད། ད་ང་ཚོ་སོ་ཧྲོ་ཧྲོ་ན་གྱི་བཟོ་བཞག་པ་ཡིན་པ་ཡིན་ན། སོ་རྡོག་རྡོག་ཅིག་བཟོ་ན། འབྲས་རྟོག་གཉིས་པའི་གི་སྐབས་སུ་ཡ་ཤེས་པའི་བདག་ཉིད་དུ་གྱུར་པའི་གཟུགས་ཟེར་ཡ་ཅིག་བཞག་འདུག་འོ་དེ་ཤེས་པའི་བདག་ཉིད་དུ་གྱུར་པའི་གཟུགས་ཟེར་ཡ་དེ་དེ་རྟོགས་པའི་གི་མདོ་སྡེ་པ་ཡོད་དམ་མེད། ཡོད་ཟེར་བ་ཡིན་ན་མེད་པར་ཐལ། དེ་སེམས་ཙམ་པའི་ཐུན་མོང་མ་ཡིན་པའི་གི་ཚད་འབྲས་གཞིར་བཟུང་གྱི་ནང་ན་གཞལ་བྱ་དེ་ཡིན་པའི་ཕྱིར། ཡོད་རྟོགས་པ་མདོ་སྡེ་པས་རྟོགས་པ་ཡོད་ཟེར་བ་མདོ་སྡེ་པས་རྟོགས་པ་མེད་པར་ཐལ། མདོ་སྡེ་པས་དེ་མེད་པ་བདེན་ཞེན་གྱིས་བསྡུས་པའི་གང་ཟག་ཡིན་པའི་ཕྱིར། མེད་པ་བདེན་ཞེན་གྱིས་བསྡུས་པ་ལ་དེ་མེད་པ་འཛིན་པའི་འཛིན་པ་ཀུན་བཏགས་ཡོད་དགོས་ཀྱི། འཛིན་པ་མེད་པ་འཛིན་པའི་འཛིན་པ་ཀུན་བཏགས་རྒྱུད་ལ་ལྡན་པའི་གང་ཟག་དེ་ལ་ཡང་དེ་ཡོད་པ་རྟོགས་པ་དང་དེ་རྟོགས་པ་མེད་དགོས་ཀྱི་འདུག་ཟེར་ན་ཡང་གཅིག་བྱས། འོ་དེ་གཅིག་བྱས། ད་ཚད་འབྲས་གཞིར་བཟུང་གི་ནང་ན་ཡང་འབྲས་བུ་བཞག་ཡོང་དུས་ཕྱི་རོལ་དོན་དུ་གྱུར་པའི་གཟུགས་རྟོགས་པའི་ཚད་མ་འབྲས་བུ་ལ་བཞག་འདུག་ད་ཕྱི་རོལ་དོན་དུ་གྱུར་པའི་གཟུགས་རྟོགས་པའི་ཚད་མ་འབྲས་བུ་ལ་བཞག་པ་དེ་ཡང་མ་འཐད་པར་ཐལ། དེ་སེམས་ཙམ་པའི་ཐུན་མོང་མ་ཡིན་པའི་འབྲས་བུ་དེ་མ་ཡིན་པའི་ཕྱིར་ཏེ། ཨ་ནི་དེ་མདོ་སྡེ་པས་རྟོགས་པའི་ཕྱིར། རྟོགས་པར་ཐལ། ཤེས་པའི་བདག་ཉིད་དུ་གྱུར་པའི་གཟུགས་རྟོགས་པའི་ཚད་མ་རྒྱུད་ལ་ལྡན་པའི་མདོ་སྡེ་པ་ཡོད་པའི་ཕྱིར། ཡོད་ཟེར་ན་དེ་རྟོགས་པའི་ཚད་མ་རྒྱུད་ལ་ལྡན་པའི་གང་ཟག་མདོ་སྡེ་པ་ཡོད་ན་དེའི་རྒྱུད་ཀྱི་ཉམས་སུ་མྱོང་རང་རིག་མངོན་སུམ་གྱིས་རྟོགས་པའི་ཕྱིར། ད་རང་རིག་གིས་རྟོགས་ཟེར་ན་ཡང་མ་རྟོགས་པར་ཐལ། ཤེས་པའི་བདག་ཉིད་དུ་གྱུར་པའི་གཟུགས་རྟོགས་པའི་ཚད་མ་དེ་མདོ་སྡེ་པའི་ངོ་ལ་ལྐོག་གྱུར་ཡིན་པའི་ཕྱིར་རོ། ལྐོག་གྱུར་ཡིན་ན་རང་རྒྱུད་ཀྱི་མངོན་སུམ་ཚད་མས་ཀྱིས་མ་རྟོགས་དགོས་རོ། སྐུར་རྒྱུ་ཡིན་པར་ཐལ། དེ་ཡི་ཡང་ལོག་ཕྱོགས་དེ་ཤེས་པའི་བདག་ཉིད་དུ་གྱུར་པའི་གཟུགས་རྟོགས་པའི་ཚད་མ་མེད་པ་བདེན་ཞེན་གྱིས་བསྡུས་པའི་ཕྱིར་རོ། དེར་འཛིན་པ་ཀུན་བཏགས་རྒྱུད་ལ་ཡོད་པའི་ཕྱིར་ར། འོ་དེ་ཅི། ད་མ་རྟོགས་ཟེར་ན་ཤེས་པའི་བདག་ཉིད་དུ་གྱུར་པའི་གཟུགས་རྟོགས་པའི་ཚད་མ་ཆོས་ཅན། ཁྱོད་ཉམས་སུ་མྱོང་རང་རིག་མངོན་སུམ་གྱིས་ཁྱོད་རྟོགས་པར་ཐལ། ཁྱོད་ཚད་མ་ཡིན་པའི་ཕྱིར་རོ་ཟེར་ཏེ། འོ་དེ་གཅིག་དང་གཅིག་བྱས། ད་འོ་དེ་ག་རང་ཡིན། ཡིན་ན་ཡང་མདོ་སྡེ་པའི་རྒྱུད་ལ་ཤེས་པའི་བདག་ཉིད་དུ་གྱུར་པའི་གཟུགས་རྟོགས་པའི་ཚད་མ་མེད་ཟེར་ན་ཡོད་པར་ཐལ། མདོ་སྡེ་པའི་རྒྱུད་ཀྱི་གཟུགས་རྟོགས་པའི་ཚད་མ་དེ་ཤེས་པའི་བདག་ཉིད་དུ་གྱུར་པའི་གཟུགས་རྟོགས་པའི་ཚད་མ་ཡིན་པའི་ཕྱིར་རོ་ཟེར་ར། ཤེས་པའི་བདག་ཉིད་དུ་གྱུར་པའི་གཟུགས་རྟོགས་པའི་ཚད་མ་ཡིན་པ་རྟགས་མ་གྲུབ་ཟེར་ན་ཡིན་པར་ཐལ། ཁྱོད་ཤེས་པའི་བདག་ཉིད་དུ་གྱུར་པ་ཡིན་པ་གང་ཞིག་ཚད་མ་ཡིན། གཟུགས་རྟོགས་པའི་ཚད་མ་ཡིན་པའི་ཕྱིར། ཤེས་པའི་བདག་ཉིད་དུ་གྱུར་པ་གང་ཞིག་གཟུགས་རྟོགས་པའི་ཚད་མ་ཡིན་ན་ཤེས་པའི་བདག་ཉིད་དུ་གྱུར་པའི་གཟུགས་རྟོགས་པའི་ཚད་མ་ཡིན་པས་མ་ཁྱབ་པར་ཐལ། འདོད་ཟེར་ན་ཤེས་པའི་བདག་ཉིད་དུ་གྱུར་པ་གང་ཞིག་ཚད་མ་ཡིན་ན་ཤེས་པའི་བདག་ཉིད་དུ་གྱུར་པའི་ཚད་མ་ཡིན་པས་མ་ཁྱབ་པར་ཐལ་རེད་བ། ད་དེ་རིགས་པ་བཏང་དགོས་རེད་ད། མདོ་སྡེ་པའི་རྒྱུད་ལ་ཡིན་མེད་གི་ལབ་པ་ཡིན་ན་མདོ་སྡེ་པའི་རྒྱུད་ལ་ཤེས་པའི་བདག་ཉིད་དུ་གྱུར་པའི་ཚད་མ་མེད་པར་ཐལ་ཟེར་རེད་ད། ཡོད་ཟེར་ན་ཤེས་པའི་བདག་ཉིད་དུ་གྱུར་པའི་ཚད་མ་ཆོས་ཅན། ཁྱོད་ཉམས་སུ་མྱོང་རང་རིག་མངོན་སུམ་ཁྱོད་རྟོགས་པར་ཐལ། འོ་ད་དེ་ཚོ་རིགས་པ་ཚང་མ་དེ་འདིའི་སྐབས་སུ་བཏང་དགོས་ཡིན་ས་རེད། ད་དེ་གོང་དུ་ཞུས་པ་ནང་བཞིན་ཤེས་པའི་བདག་ཉིད་དུ་གྱུར་པ་ཟེར་ཡ་དང་སེམས་ཀྱི་བདག་ཉིད་ཙམ་དུ་གྲུབ་པ་ཟེར་ཡ་དང་རྣམ་རིག་ཙམ་དུ་གྲུབ་པ་ཟེར། འོ་དེ་ཚང་མ་དེ་གཅིག་པ་ཡིན་པ་གཞི་བཞག་བྱས། ཨ་ནི་འདི་ལུགས་དེ་སེམས་ཙམ་པའི་ལུགས་གཞི་བཞག་བྱས། ཨ་ནི་འདོད་ཚུལ་ཐུན་མོང་བའི་གི་ཡ། རྣམ་གཞག་བཞག་སྟངས་དང་འདོད་ཚུལ་ཐུན་མོང་བའི་གི་ཁས་ལེན་མཉམ་དུ་བཞག་སྟངས། འོ་དེ་ཚོ་ཨ་ནི་ཡིག་ཆ་འགའ་ཤས་བྱས་པ་ཡིན་ན་འདི་སྐབས་སུ་གཞུང་དེ་ཡང་འདོད་ཚུལ་ཐུན་མོང་བའི་གཞུང་ཡིན་ན་ཞེས་གསུང་གི་འདུག་ད་གང་ལྟར་འདོད་ཚུལ་ཐུན་མོང་བའི་གཞུང་ཡིན་ཟེར་ན་འདྲ་མེད་ཟེར་ན་འདྲ། གང་ལྟར་འདི་སེམས་ཙམ་པའི་ཁོ་རང་གི་ཐུན་མོང་མ་ཡིན་པའི་འདོད་ཚུལ་དང་སེམས་ཙམ་པའི་ཁོ་རང་གི་ཐུན་མོང་མ་ཡིན་པའི་ཚད་འབྲས་རྣམ་གཞག་གི་བཞག་ཚུལ་གྱི་ཕར་བཞག་བཅུག་པ་བྱས་ནས་དེ་རྣམ་གཞག་དེ་ཡང་གཞི་གྲུབ་མ་གྲུབ། གཞི་གྲུབ་ཚར་བ་ཡིན་ན་ད་ཐུན་མོང་མ་ཡིན་པ་ཟེར་དེ་སེམས་ཙམ་པ་མ་གཏོགས་པའི་གྲུབ་མཐའ་འོག་མ་དེ་ཚོ་གཏུག་མ་ཐུབ་པ་གཞི་བཞག་བྱས་ན་ཡང་རྟགས་གསལ་དེ་གཏོང་དགོས་མིན་འགྲོ་གསུངས་པ་ནང་བཞིན་འདུག་ལ།